ད་ལྟ་ནས་འགོ་བཙུགས་ཡས་ནས། འོ་ཡ། དགེ་བའི་ཕྱོགས་ཆི་ཟིག་ཡིན་ན་རང་གི་སྒྲུབ་ཐུབ་ནོ་གི་དགེ་བ་ཡིན་གྱི་ན་ད་རང་གི་ད་ལྟ་ནས་འགོ་བཙུགས་ཡས་ནས་སྒྲུབ་ན་ད། ད་འཕྲོ་གི་འཆི་ཁ་ད་མི་འགྱོད་པ་འོ་དེ་མོ་ཡོང་ནི་རེད། འོ་ད་ཤི་རིའི་ཐ་ཚོ་ད་ཆོས་མ་གཏོགས་གཞན་གང་གིས་ར་ཕན་ནི་མ་རེད། རྒྱུ་ནོར་ལོངས་སྤྱོད་ད་དེ་གསོག་གི་ནས་རྒྱལ་པོ་གི་དབང་ར་འོ་དེའི་ནང་ནས་དེ་འདྲ་ཅིག་ར་ཁྱེར་རྒྱུ་གི་དབང་ཆ་ཡོད་ནི། རང་གི་གཉེན་ཉེ་དུ་ར་འཁོར་ར་དེ་མོ་སློབ་མ་ར་དེ་མོ་འོ་ཆི་མོ་མང་ང་ཡོད་ན་ར་དེའི་ནང་གི་གཅིག་ར་ཁྱེར་རྒྱུ་གི་རང་དབང་ཡོད་ནི་མ་རེད། ལྷན་ཅིག་ཏུ་སྐྱེས་པའི་ཤ་རུས་ཡིན་གྱི་ན་ར་ཤ་དང་རུས་པ་ར་དོར་བཏང་ནས་ད། ད་རང་གི་འཇིག་རྟེན་ཕྱི་མ། ད་རྣམ་ཤེས་གཅིག་པུ་ད་སྲབ་བུ་རླུང་གིས་ཁྱེར་བ་བཞིན་དུ་ད་དེ་ཁེ་ད་འགྱོ་དགོས། གྲུབ་ཆེན་མི་ཏྲ་ཛོ་ཀི་གིས་གསུངས་ན། ལྷ་གཅིག་ཇི་ལྟར་ཁྱོད་འབྱོར་ཀྱང་ཟེར་ནས། འཇིག་རྟེན་གཞན་བཞུད་ཚེ། མྱ་ངམ་ཐང་ལ་དགྲ་བཅོམ་ལྟར། གཅིག་པུ་སྲས་མེད་བཙུན་མོ་མིན་ཟེར། ན་བཟའ་མ་མཆིས་བཤེས་མ་མཆིས། རྒྱལ་སྲིད་མ་མཆིས་ཁབ་མ་མཆིས། དཔག་མེད་མཐོང་ང་ལགས་ཀྱང་། གཟུགས་སུ་མ་མཆིས་གསལ་མ་མཆིས། གཅིག་ཙམ་ཉིད་ཅིག་ཕྱི་ཐག་གིས། རྗེས་སུ་འབྲང་བའང་མི་མངའོ་ཟེར། མདོར་ན་ཉིད་ཀྱི་མཚན་ཙམ་ཡང་། དེ་ཚེ་མེད་ན་གཞན་ཅི་མེད་གསུངས་ནོ། འོ་ད་དེ་རེད། ཧ་ཅང་གི་ད་གསལ་བོ་ཡིན། ལྷ་གཅིག་ཟེར་ནས་རྒྱལ་པོ་ཆེན་པོ་ཁྱོད་ཆི་མོ་འབྱོར་བ་སྟོབས་འབྱོར་མངའ་ཐང་དང་ལྡན་ན་ར། ཁྱོད་འཕྲོ་གི་ཤི་ཡས་ནས་འཇིག་རྟེན་གཞན་པ་འགྱོ་གོ་དུས་ཐ་ཚོ། ད་མྱ་ངམ་ཐང་ནས་དགྲ་ར་རྐུན་ཇག་གིས་བཅོམ་བཏང་ནོ་གི་ལྟར་ར་ད། རང་གི་གཅིག་པུ། ད་རང་གི་སྲས་མེད་ནོ། སྲས་གཅིག་ར་ཁྱེར་རྒྱུ་གི་དབང་ཆ། འོ་བཙུན་མོ་ར་དེ་མོ་གཅིག་ར་མེད་ནོ། འོ་ཡ། དེ་འཕྲོ་ད་རྒྱལ་སྲིད། རྒྱལ་སྲིད་ཕོ་བྲང་ལ་སོགས་པ་དེ་མོ་མེད་ནོ། ད་དཔག་མེད་མཐོང་ང་ལགས་ཀྱང་ཟེར་ནས་རང་གི་དམག་ར་དེ་མོ་བ་གི་མང་ང་ཡོད་ན་ར་གཅིག་ར་བ་གི་ད་རང་གི་གཞུག་ག་ཡོང་ནི་མེད་ནོ། ད་ཕྱི་ཐག་རིང་བའི་གྲོགས་པོ་གཅིག་ཡིན་གྱི་ན་ར་རང་གི་གཞུག་ག་ཡོང་ནི་གཅིག་ར་མེད་ནོ། ད་མདོར་བསྡུས་ན་དེའི་སྐབས་ད་རང་གི་མྱིང་ཙམ་ཟིག་ར་མེད་ན་ད་གཞན་པ་ད་ལྟ་ཅི་མེད་ཟེར་ནོ། འོ་ད་རེད། ད་ཤི་རིའི་ཐ་ཚོ་ད་ཆོས་མ་གཏོགས་ད་གཞན་གང་གིས་ར་ད་མི་ཕན་ཟེར། ཤི་རིའི་ཐ་ཚོ་ད་ཆོས་ཁོ་ན་ད་སྐྱབས་ར་མགོན་ར་དཔུང་གཉེན། རང་གི་ཆོས་ཟིག་བསྒྲུབས་ཡོད་ན། རང་གི་དགེ་བ་ཟིག་བསྒྲུབས་ཡོད་ན་ད། རང་གི་བསྒྲུབས་ཡོད་ནོ་གི་དགེ་བ་དེ་ད་སྐབས་དེ་ད་རང་གི་སྐྱབས་ར་མགོན་ར་དཔུང་གཉེན་གི་ད་འགྱུར་ནི་རེད། སྐབས་དེ་འཇིག་རྟེན་ཕྱི་མ་འགྱོ་གོ་དུས་ཐ་ཚོ་ད་རང་གི་གཞུག་ག་འགྱོ་ནོ་ད་དགེ་སྡིག་གི་ལས་རེད། དགེ་བ་ར་སྡིག་པ་གི་ལས་དེ་བསགས་ཡོད་ན་ད་དགེ་བ་ར་སྡིག་པ་གི་ལས་དེ་ད་ལུས་དང་གྲིབ་མ་བཞིན་དུ་འགྲོགས་གིན་འགྱོ་ནོ་ད་དགེ་སྡིག་གི་ལས་རེད། དགེ་བ་བསགས་ནོ་མང་ན། འོ་ད་འབྲས་བུ་བདེ་འགྲོ་ནས་བདེ་འགྲོ་འོ་དེ་འགྱོ་རྒྱུ། སྡིག་པ་བསགས་ནོ་མང་ན་ད་ངན་སོང་གི་གནས་སུ་ད་ལྷུང་རྒྱུ། ངན་སོང་གི་གཡང་ས་ཆེན་པོ་གི་ནང་ད་དམྱལ་བ་ཡི་དྭགས་དུད་འགྲོ་གི་གནས་སུ་ད་ལྷུང་རྒྱུ། འོ་དེ་ཚོ་ད་ཆོས་མ་གཏོགས་གཞན་གང་གིས་ར་མི་ཕན་ནོ་དེ་རྒྱུན་ལྡན་གི་བསམ་དགོས། འོ་དེ་མོ་བསམ་མེད་ནས་འོ་དེ་ཡིན་ན་ད་འཇིག་རྟེན་ཕྱི་མ་གི་ད་གྲོ་ག་ར་ལམ་རྒྱགས་ད་རང་གི་ད་ལྟ་ནས་གྲ་སྒྲིག་ཟིག་ཡེད་དང་། འོ་ཡ། ད་ལམ་རྒྱུས་མེད་ཀྱི་ས་མཁན་ཆོས་ཡིན་ཞིང་། ལམ་ཤུལ་རིང་གི་ལམ་རྒྱགས་ཆོས་ཡིན་ལ། ལམ་དེད་དཔོན་ཆོས་ཡིན་པས། དུས་ད་ནས་སྒོ་གསུམ་ཆོས་ལ་སྦྱོངས་གསུང་གི་ནོ། འོ་ཡ། ལམ་ཆ་རྒྱུས་མེད་ས་ཟིག་འགྱོ་རིས་ཐ་ཚོ་ལམ་པ་ཟིག་དགོས་གི། ལམ་ཆ་རྒྱུས་མེད་སོ་འགྱོ་ནོ་གི་ལམ་པ་ལྟ་བུ་ར་དམ་པའི་ཆོས་ཡིན། ལམ་ཐག་རིང་བོ་འགྱོ་རིས་ཐ་ཚོ་གྲོ་ག་དགོས་གི། འོ་ད་འཇིག་རྟེན་ཕྱི་མ་གི་ལམ་ཐག་རིང་བོ་འགྱོ་རིས་ཐ་ཚོ་གྲོ་ག་ལྟ་བུ་ད་གང་ཡིན་ཟེར་ན་དམ་པའི་ཆོས་ཡིན། ལམ་བགྲོད་དཀའ་བ། ངན་སོང་གསུམ་པོ་གི་གནས་དེ་ཡིན་གྱི་ན་དེ་ལས་ཧ་ཅང་ཐར་དཀའ་བ་ར་བགྲོད་དཀའ་བ་དེ་མོ། ལམ་བགྲོད་དཀའ་གི་དེད་དཔོན་ཆོས་ཡིན། འོ་ད། དེའི་སྐབས་དེ་ད་རང་གི་ཤི་རིས་ཐ་ཚོ་ད་དམ་པའི་ཆོས་ཁོ་ན་མིན་དེ་ད་རང་གི་སྐྱབས་ཅིག་མེད་ནོ། འོ་དེ་ཤེས་བསྡད་དང་ད། དེ་ཤེས་ནོ་གི་སྟེང་ནས། ད་ཤེས་མི་དགོས་པ་ནས་རང་གི་བསམ་བློ་དེ་ཤེས་བཏང་ངེ་ནས། འོ་དེ་བདེན་པ་རེད་མ་རེད་རང་གི་བསམ་བློ་བཏང་ངེ་བསྡད་བཏང་ནས། འོ་དེའི་སྟེང་ནས་ཡིད་ཆེས་ཡོད་ནོ་ར། འོ་ཡ། ད་དད་པ་ཡོད་ནོ་གི་སྟེང་དེ་ནས། ད་ལུས་ངག་ཡིད་གསུམ་གི་སྟེང་ནས་དགེ་བ་རེ་བསྒྲུབ་རྒྱུ་འོ་དེ་ད་ཧ་ཅང་གལ་ཆེན་པོ་ཡིན། འོ་དེ་ཡིན་དང་ན། ད་འཇིག་རྟེན་ཕྱི་མ་གི་དོན་ཟིག་སྒྲུབ་མ་ཐུབ་པ་ནས་ཚེ་འདིའི་འོ་ཡ་བདེ་སྐྱིད་གཅིག་པོ་གི་སྟེང་ང་མགོ་འཁོར་རེ་བསྡད་བཏང་ན་འོང་ནང་། འཇིག་རྟེན་ཕྱི་མ་གི་གྲོ་ག་ཟིག་གྲ་སྒྲིག་ཡེད་མ་ཐུབ་པ་ནས་ཚེ་འདི་གི་བདེ་སྐྱིད་ཁོ་ན་གི་དོན་དག་ད་མི་ཚེ་ཡོངས་སུ་རྫོགས་པ་ད་དེའི་ཕྱོགས་པ་བཏང་བཏང་ན་དེ་ཡོང་ངོ་ནོ། ཁྱེད་ཚེ་འདི་ནས་འོ་ཡ་བདེ་བ་ཆི་མོ་ཟིག་ག་ལོངས་སྤྱད་ན་ར། རྒྱལ་པོ་གི་འོ་ཡ་འཁོར་ལོས་སྒྱུར་བའི་རྒྱལ་པོ་གི་བདེ་སྐྱིད་དེ་མོ་བ་གི་ལོངས་སྤྱད་ལས་ནས་འོ་དེ་ཡིན་ན་ར་ཤི་རིའི་ཐག་ཚོད་ད་འགྱོད་པ་མི་འདུག་ནོ། འོ་དེ་རྒྱལ་སྲས་ཞི་བ་ལྷ་ཚང་གིས་ཆི་གསུངས་ཡོད་ནི་རེད་ཟེར་ན། རྨི་ལམ་ལོ་བརྒྱར་བདེ་མྱོང་ནས། སད་པར་གྱུར་པ་གང་ཡིན་དང་། གཞན་ཞིག་ཡུད་ཙམ་བདེ་མྱོང་ནས། སད་པར་གྱུར་པ་གང་ཡིན་པ། སད་པ་དེ་དག་གཉིས་ཀ་ལའང་། བདེ་བ་དེ་ནི་ཕྱིར་འོང་མེད། གང་ཚེ་ཐུང་གཉིས་ཀ་ཡང་། འཆི་བའི་དུས་ན་དེ་འདྲར་ཟད་ཟེར་ནས་འོ་དེ་གསུངས། ད་རང་གི་རྨི་ལམ་མ་ལོ་100་འདྲ་མ་ཟིག་ག་བདེ་སྐྱིད་མྱོང་ངེ་ནས་བདེ་མོ་སྐྱིད་པོ་ཤེས་བསྡད་རེ་ནས་འོ་དེ་ནས་སད་བཏང་ན། ད་རྨི་ལམ་མ་བདེ་སྐྱིད་མྱོང་ནོ་དེ་བདེ་བ་མྱོང་ནོ་དེ་ཡིན་གྱི་ན་ད་དྲན་ཡུལ་ཙམ་ཙམ་ནས་མེད་གི། ད་རྨི་ལམ་ཟིག་སྐྱེ་བོ་གཞན་པ་ཟིག་གིས་དུས་ཚོད་ཐུང་ཐུང་ཟིག་ག་བདེ་སྐྱིད་ཟིག་མྱངས་ངེ་ནས་འོ་དེ་ནས་སད་བཏང་ན་ཡང་དྲན་ཡུལ་ཙམ་ད་རྨི་ལམ་འགྲོ། ད་དེ་གཉིས་ཀ་ད་གང་ཡིན་ན་ར་འདྲ་འདྲ་ཡིན་ཟེར། སད་པ་དེ་དག་གཉིས་ཀ་ལའང་བདེ་བ་དེ་ནི་ཕྱིར་འོང་མེད་ཟེར་ནས་སད་བཏང་ན་ད་བདེ་སྐྱིད་དེ་ཕྱིར་ར་ཡོང་རྒྱུ་མེད་ནོ། འོ་ད་དཔེ་དེ་བཞིན་དུ་ད་ཚེ་རིང་ན་འདྲ་ཚེ་ཐུང་ན་འདྲ། ཚེ་རིང་བོ། འོ་ཡ་ཚེ་རིང་ཡིན་ནས་ཚེ་གང་བོ་ད་ཆོས་ཟིག་ར་དེ་སྒྲུབ་མ་ཐུབ་ནས་འཇིག་རྟེན་ཕྱི་མ་གི་དོན་དག་ཟིག་སྒྲུབ་མ་ཐུབ་ནས། འོ་ད་ཚེ་འདི་ཧ་ཅང་བདེ་མོ་སྐྱིད་པོ་ཡིན་ནས་འོ་དེ་ན། ཤི་རིའི་ཐག་ཚོད་ད་རང་གི་བདེ་བ་མྱངས་ནོ་དེ་ད། འོ་ཡ་རང་གི་བདེ་བ་ལ་ལོངས་སྤྱད་ནོ་དེ་ཡིན་གྱི་ན་ད་དྲན་ཡུལ་ཙམ་ན་འདི་ཡོད་ནོ། དྲན་པའི་ཡུལ་ཙམ་དེ་མོ་ཟིག་ཡིན། དེ་གིས་འཇིག་རྟེན་ཕྱི་མ་ལ་གཅིག་གི་གོ་ར་ཆོད་ནོ། དུས་ཚོད་ཐུང་ཐུང་ཟིག་ག་བདེ་སྐྱིད་ཟིག་མྱངས་ངེ་ནས་འོ་དེ་ནས་ཤི་རིའི་ཐག་ཚོད་ཡིན་གྱི་ན་ཡང་རང་གི་བདེ་སྐྱིད་ཟིག་མྱངས་ནོ་དེ་ཡིན་གྱི་ན་འདི་ཡོད་ནོ། དེ་གིས་འཇིག་རྟེན་ཕྱི་མ་ཕན་མི་ཐོགས་ནོ་འདྲ་འདྲ་ཡིན། ཡུན་རིང་བོ་ཚེ་འདི་གི་བདེ་སྐྱིད་མྱོང་ན། ཡུན་ཐུང་ཐུང་ཟིག་ག་ཚེ་འདི་གི་བདེ་སྐྱིད་མྱོང་ན་ར་ཤི་རིའི་ཐག་ཚོད་གཉིས་ཀ་འདྲ་འདྲ་ཡིན། འོ་དེའི་རྒྱུ་མཚན་གྱིས་ད་དགེ་བ་སྒྲུབ་ནི་ཟིག་ཡིན་ན་ཚེ་རིང་ན་ཧྲ་ཟེར། ཚེ་རིང་ན་འོ་དེའི་ཚོད་ཀྱི་དགེ་བ་མང་ང་སྒྲུབ་ཐུབ། འོ་མི་དགེ་བ་ར་དེ་ལ་དགའ་ནི་ཟིག་ཡིན་ན་ཚེ་ཐུང་ན་ཧྲ་ཟེར་ནས་འོ་དམ་པ་གོང་མ་གིས་གསུང་གོ་ནོ་ངོ་མ་གི་བདེན་པ་ཡིན། དེ་ཡིན་ན་ཚེ་རིང་ན་ཧྲ། མི་དགེ་བ་ར་དེ་མོ་གི་ཕྱོགས་པ་དགའ་ནི་ཟིག་ཡིན་ན་ཚེ་ཐུང་ན་ཧྲ། འོ་ད་ཚེ་མཐའ་གཅིག་ཏུ་བ་གི་ཚེ་རིང་ན་ད་ཧྲ་ཡི་ད་ནས་འོ་དེ་མོ་ཟིག་ཡིན་ནི་མ་རེད། འོ་དེ་མོ་ད་འཇིག་རྟེན་ཕྱི་མ་གི་དོན་དག་དེ་སྒྲུབ་མ་ཐུབ་པ་ནས་འོ་ཚེ་འདི་གི་བདེ་སྐྱིད་ཁོ་ན་ལ་མགོ་འཁོར་ན་ད་སྙིང་བོ་མེད་ནོ་འོ་དེ་ཤེས་དགོས། ད་མི་ལུས་འདི་མོ་ཟིག་ཐོབ་ཡས་ནས་འདིའི་སྟེང་ནས་དགེ་བ་སྒྲུབ་མ་ཐུབ་ན་ད་དེའི་ཡན་གི་རང་གིས་རང་གི་རྨོངས་རྒྱུ་ཟིག་ར་རང་གིས་རང་གི་མགོ་གཡོག་རྒྱུ་ཟིག་ད་ཡོད་ནི་མ། མགོན་པོ་ཀླུ་སྒྲུབ་ཀྱིས་ཆི་གསུངས་ཡོད་ནི་རེད་ཟེར་ན། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ངན་སྐྱུགས་ཆགས་པར་བགྱིད་པ་དེ་བས་ཀྱང་། གང་ཞིག་མི་རུ་སྐྱེས་ནས་སྡིག་པའི་ལས། བགྱིད་པ་དམ་པ་ལགས་ཟེར་ནས་འོ་དེ་གསུངས། ད་གསེར་གྱི་གཞོང་བ་འདྲ་མ་འོ་དེ་མོ་ཟིག་ག་རིན་པོ་ཆེ་རྣམ་པ་སྣ་ཚོགས་ཀྱི་ཕྲ་བརྒྱབ་ཡས་ནས་འོ་དེ་མོ་ཡི་བཞག་ནི་ཟིག་གི་ནང་ང་ད། ཁྱིམ་ཕྱགས་ར་གད་སྙིགས་འཇོག་སྤྱད་པོ་དེ་ཡི་གཏོང་རྒྱུ་ན། ད་ཕྱི་ཁོ་ར་དེ་མོ་གི། འོ་ཡ་གསེར་གི་སྣོད་གི་ནང་ང་རིན་པོ་ཆེ་གི་ཕྲ་བརྒྱབ་པའི་བཞག་ནོ་གི་གསེར་གི་སྣོད་གི་ནང་ང་གད་སྙིགས་འཇོག་སོ་ར་གད་སྙིགས་འཕེན་སོ་དེ་མོ་ཡི་གཏོང་རྒྱུ་ན། འོ་ད་དེ་བླུན་པོ་ཟིག་རེད་ཟེར་ནས་གཞན་གིས་དེ་ཟེར་རྒྱུ་རེད། ད་དེ་བལྟས་ན་ར། མི་རུ་སྐྱེས་ནས་འདི་མོ་གི་བ་གི་རྣམ་དཔྱོད་ཡོད་ལས། དགེ་སྡིག་གི་རྣམ་དབྱེ་ཤེས་ནས། དགེ་བ་བསྒྲུབས་ན་དེ་གི་འབྲས་བུ་བདེ་བ་ཡིན་ནོ། མི་དགེ་བ་བསྒྲུབས་ན་དེ་གི་འབྲས་བུ་སྡུག་བསྔལ་ཡིན་ནོ་དེ་ཤེས་བསྡད་བཏང་ནས་ད་མི་དགེ་བ་སྒྲུབ་གོ་ནོ་དེ་ད། ད་བླུན་པོ་གི་ནང་གི་བླུན་པོ་ཡིན་ཟེར། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ངན་སྐྱུགས་ཆགས་པར་བགྱིད་པ་དེ་བས་ཀྱང་། གང་ཞིག་མི་རུ་སྐྱེས་ནས་སྡིག་པའི་ལས། བགྱིད་པ་དེ་ནི་ཆེས་རབ་བླུན་པ་ལགས་ཟེར། འོ་མི་རུ་སྐྱེས་ནས་ད་དགེ་བ་མ་བསྒྲུབས་པ་ནས་སྡིག་པ་སྒྲུབ་གོ་ནོ་འོ་དེའི་ཡན་གི་བླུན་པོ་ཟིག་ད་མེད། རང་གི་མི་གི་སྐྱེས་ནས་དགེ་བ་ཟིག་སྒྲུབ་མ་ཐུབ་ན། ད་རིན་པོ་ཆེ་གི་གླིང་ང་སོང་ཡིན་ནས་ད་ཕྱིར་ར་ད་རང་གི་ཡུལ་བ་ཡོང་དུས་ད་ཚོ་ད་ལག་སྟོང་བ་ཡོང་ནོ་དེ་དང་ད་འདྲ་ནི། ད་ལྟ་ཡིན་གྱི་ན་ད་རང་གི་རིན་པོ་ཆེ་གི་གླིང་ང་ད་ཐོན་དང་། དལ་འབྱོར་གི་མི་ལུས་རིན་པོ་ཆེ་འདི་མོ་ཟིག་ལག་ཡོང་ནོ་བོ་སྐབས་འདི་ད་དཔེ་བཞག་ན་རིན་པོ་ཆེ་གི་གླིང་ང་ཐོན་དང་ནོ་དེ་དང་འདྲ་ནི། སྐབས་འདི་ད་རང་གི་རིན་པོ་ཆེ་རང་གི་དགོས་ནོ་གི་རིན་པོ་ཆེ་ཆི་ཟིག་རང་གི་ཡུལ་བ་ཁྱེར་ན་ར་ད་ཁྱེར་ཆོག་ཆོག་ཡིན། འོ་ད་དེ་མ་ཁྱེར་ར་ནས་རིན་པོ་ཆེ་གི་གླིང་ང་ཡོང་ངེ་ད་དང་ད། ད་ཡུལ་བ་འབྱོར་རི་ད་ཚོ་ཕྱིར་ར་ལག་སྟོང་བ་སོང་རི་ད་ཚོ། ད་དེའི་ཡན་གི་རང་གི་རྨོངས་རྒྱུ་ཟིག་ར། རང་གི་མགོ་གཡོག་རྒྱུ་ཟིག་ད་མེད་གི་མོ། འོ་ད་སྐབས་འདི་ད་ཡིན་གཅིག་མིན་གཉིས་ད། ད་དགེ་བ་ཟིག་སྒྲུབ་ཐུབ་གི་ལྟ་རྒྱུ་ད་ད་ཧ་ཅང་ད་གལ་ཆེ་ནི། དེ་ཡིན་དང་ན་དགེ་བ་སྒྲུབ་རྒྱུ་མང་ང་ཡོད་ནི་རེད། འོ་ཡོད་ནི་རེད་དྲ་ར། དེའི་ནང་ནས་ར། རང་ཅག་བོད་གངས་ཅན་པ་འདི་ཡིན་གྱི་ན། འཕགས་པ་ཐུགས་རྗེ་ཆེན་པོ་བོད་གངས་ཅན་པ་གི་མེ་ཏོག་ཕོག་པའི་ལྷ་སྐལ་ཡིན། འོ་ད་ཐུགས་རྗེ་ཆེན་པོ་ཡིན་གྱི་ན། རྒྱལ་བ་ཐམས་ཅད་ཀྱི་འོ་ཡ་ཐུགས་རྗེ་བཞིན་ལག་ཏུ་ཤར་བའི་ལྷ་ཡིན། རྒྱལ་བ་ཐམས་ཅད་ཀྱི་སྙིང་རྗེ་གཅིག་ཏུ་བསྡུས་པའི་རང་གཟུགས་ཡིན། འོ་དེ་མོ་ཡིན་ནོ་གི་སྟེང་ནས་ད། ཐུགས་རྗེ་ཆེན་པོ་ཐུགས་རྗེ་གི་ལྷ་ཡིན་ནོ། སྙིང་རྗེ་གི་ལྷ་ཡིན་ནོ་ར། ད་བོད་གངས་ཅན་ལ་ཧ་ཅང་གི་འབྲེལ་བ་ཆེ་ནོ། འོ་འདི་མོ་གི་རྒྱུ་མཚན་གི་སྟེང་ནས་ད། འོ་ཐུགས་རྗེ་ཆེན་པོ་སྒྲུབ་ཡིན་ནས་དེ་ཡིན་ན་ད། ད་བྱིན་རླབས་མྱུར་ནི་རེད། འགྲུབ་ཐག་ཉེ་ནི་རེད། འོ་ཡ། ཡབ་རྗེ་བླ་མ་གི་ར། ལྷ་ཐུགས་རྗེ་ཆེན་པོའི་མྱུར་བ་མེད་ཟེར། ཆོས་ཡི་གེ་དྲུག་མའི་ཟབ་པ་མེད་ཟེར། འདོན་གཙོ་བོར་བྱས་ན་འདི་ལ་འབུལ། རྟགས་བྱིན་རླབས་མཚན་མ་མྱུར་དུ་འབྱུང་ཟེར་ནས་འོ་གསུང་གོ་ནོ་མགུར་མ་ན། འོ་ད་ཆེན་པོ་ཡིན་གྱི་ན་འོ་དེ་མོ་གི་རང་ཅག་བོད་གངས་ཅན་ལ་མཚོན་ན་དེ་མོ་གི་དམིགས་བསལ་གི་ལྷ་ཆགས་ཡོད་ད་ནོ། འོ་དེའི་རྒྱུ་མཚན་གི་ད་འདི་སྒྲུབ་ན་ད་ཧ་ཅང་ད་འགྲུབ་ཐག་ཉེ་ནས་བྱིན་རླབས་མྱུར་ནས་འོ་དེ་མོ་ཟིག་ཡིན། འོ་ནང་སྒོས་སུ་རང་ཅག་གསེར་མོ་ལྗོངས་པ་འོ་འདི་ཡིན་གྱི་ན་སྤྱན་རས་གཟིགས་དབང་གྲུབ་ཆེན་སྐལ་ལྡན་རྒྱ་མཚོ་གི་གདུལ་ཞིང་ཡིན། འོ་དེ་ཡིན་ནོ་གི་ལྷག་པར་སྤྱན་རས་གཟིགས་འདི་སྒྲུབ་ཡིན་ནས་དེ་ཡིན་ན་ཧ་ཅང་གི་བྱིན་རླབས་མྱུར་བ་ར་འགྲུབ་ཐག་ཉེ་བ་འདི་འབྱུང་ནི། འོ་དེ་མོ་ཡིན་ནོ་གི་ད་དམ་པ་གོང་མ་མང་བོ་གི་ད་ལོ་བརྒྱ་ཕྲག་མང་བོ་གི་གོང་ནས། ད་ཕྱོགས་སོ་སོ་ལ་མ་ཎི་དུང་ཕྱུར་སྒྲུབ་རྒྱུ། མ་ཎི་བུམ་སྒྲུབ། འོ་ཡ། ད་ཐུགས་རྗེ་ཆེན་པོ་11། འོ་ཡ་སྨྱུང་གནས་སྲུང་རྒྱུ། འོ་འདི་མོ་གི་ད་ཆོས་གི་སྲོལ། ཕྱག་སྲོལ་བཟང་བོ་གང་ཡིན་སོ་བཙུགས་ཡོད་ནོ་དེ། དགོས་པ་ཟིག་ར་རྒྱུ་མཚན་ཟིག་ཡོད་ནི། འོ་ཡ། ལྷ་གཞན་སྒྲུབ་ཚུལ་ད་དེ་མོ། འོ་དེ་མོ་ས་ཁྱབ་རྡོ་ཁྱབ་མིན་ནོ། འོ་ཐུགས་རྗེ་ཆེན་པོ་སྒྲུབ་ཚུལ་འདི་ད་ས་ཁྱབ་རྡོ་ཁྱབ་གི་སོང་ངེ་ད་ནོ། འོ་འདི་ད་རྒྱུ་མཚན་ཟིག་འོ་དེ་ཤེས་ཡི་དེ་དང་ནས། འོ་ད་འདི་མོ་གི་མ་ཎི་དུང་སྒྲུབ། སྐྱ་སེར་མང་བོ་ཕྱོགས་གཅིག་ག་འདུས་དེ་དང་ད་མ་ཎི་དུང་ཕྱུར་གསོག་རྒྱུ། འོ་ད་འདི་མོ་ཡིན་གྱི་ན་ད། ད་སྔོན་གི་ཕྱག་སྲོལ་ཧ་ཅང་གི་ད་ཕྱག་སྲོལ་བཟང་བོ་ཡིན། འོ་ད་འདི་ད་མ་ཉམས་མ་ནས་རྒྱུན་བསྐྱངས་ཡིན་ནས་འོ་དེ་ཡིན་ན་ད། ད་རང་གཞན་གཉིས་ཀ་ལ་ད་འདིའི་ཕན་ཐོགས་ཐོགས་ཟིག་གཅིག་གི་ཕན་ཐོགས་ནི་མ། སྤྱི་ལ་ར་འདི་གི་ཕན་ཐོགས་ནི་ར། གང་ཟག་སྒེར་ལ་ར་འོ་འདི་གི་ད་ཕན་ཐོགས་ནི་ར། འོ་དེ་མོ་ཡིན་ནོ་གི། ད་ལྷག་བསམ་རྣམ་དག་ར། འོ་ཡིད་ཆེས་ར་དད་པ་རྩེ་གཅིག་གི་སྟེང་ནས། འོ་ད་འདི་སྒྲུབ་རྒྱུ་མ་གཏོགས་ད་གཞན་པ་སྒྲུབ་རྒྱུ་ནི། འོ་ཡ། ད་སྡིག་སྦྱོང་ཐབས་ཡིན་གྱི་ན་ར་སྡིག་སྒྲིབ་སྦྱོང་བའི་ཐབས་དེ་ལ་ད་སྨྱུང་གནས་ལས་ལྷག་པ་མེད་ཟེར་ནས། འོ་ཡ། སྡིག་སྦྱོང་སྨྱུང་གནས་ལས་ལྷག་མེད་ཟེར་ནས། འགག་གཉིས་ཀ་མ་ནོར་རི་ཁྲོད་པ་ཟེར་ནས་འོ་ཡབ་རྗེ་བླ་མ་གིས་དེ་གསུངས། སྡིག་སྒྲིབ་སྦྱོང་བའི་ཐབས་ལ་ད། འོ་ཡ་ཐུགས་རྗེ་ཆེན་པོ་གི་སྨྱུང་གནས་འོ་འདི་ཡན་ཟིག་ད་མེད་ཟེར། དེ་མེད་ནོ་གི་ད། ད་གནད་འགག་དེ་ད་ནོར་གི་འཇུག་མི་ཉན་རི་ཁྲོད་པ་ཟེར་ནས་འོ་ཁོང་རང་གིས་ཁོང་རང་ང་འོ་དེ་སྐད་གསུངས། འོ་དེ་ཡིན་དང་ན་ཆོས་གཞན་པ་སྒྲུབ་རྒྱུ་ར་འོ་དེའི་ཕྱོགས་པ་ཁོང་གིས་འགྲམ་ཆུ་ལྡང་དགོས་ནི་མ་རེད། འགྲམ་ཆུ་ལྡང་ཉན་ནི་མ་རེད། ལྷ་གཅིག་ག་གསོལ་བ་བཏབ་ན་ད་ལྷ་100་གི་ཞལ་སྟོན་ན་ཟེར། ལྷ་100་གསོལ་བ་བཏབ་ན་ལྷ་གཅིག་གི་ཞལ་ར་མི་སྟོན་ཟེར་ནས་འོ་གསུང་རྒྱུ་ཡོད་ནོ། ལྷ་གཅིག་ག་གསོལ་བ་བཏབ་ན་ད་ད་རང་གི་ཡིད་ཆེས་རྩེ་གཅིག་ཡིན་ནོ། འོ་ད་ཐུགས་རྗེ་ཆེན་པོ་ཡིན་གྱི་ན། ད་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་ཡིན་ནོ། འོ་དེ་མོ་བསམ་མེད་བསྡད་བཏང་ནས། བླ་མ་དང་ཡི་དམ་དབྱེར་མེད་ཡིན་ནོ། འོ་དེ་མོ། འོ་ཡ་བསམ་མེད་བསྡད་བཏང་ནས། འོ་ད་ཐུགས་རྗེ་ཆེན་པོ་འདི་སྒོམ་མེད་སྒྲུབ་པའི། མ་ཎི་ཡི་གེ་དྲུག་མ་འདི་མང་ངོ་བཏོན་ནས་ནས། འོ་དེ་ཡིན་ན་ད། ད་དེའི་ཡན་ཟིག་གི་ཆོས་ཟིག་ར་འོ་དེ་ལས་ལྷག་པའི་ཆོས་ཟིག་ད་ཡོད་ནི་མ་རེད། འོ་དེ་མོ་ཡིད་ཆེས་མེད་ནོ་ར་བསམ་བློ་རྩེ་གཉིས་ཀྱི་སྟེང་ནས་ད་སྒྲུབ་པའི་གནས་དེ་བཏང་ན་རང་གི་ཡིད་ཆེས་མེད་ནོ་གི་སྟེང་ནས་ད་ལྷ་གཅིག་གི་ཞལ་མཐོང་རྒྱུ་ར་དཀའ་མོ་ཡིན། ལྷ་གཅིག་གསོལ་བ་ར་ལམ་གཅིག་ལྡོག་པ་ཟེར་ནས་འོ་འཇིག་རྟེན་གྱི་ཁ་དཔེ་ན་ར་འོ་དེ་ཡོད་ནོ་དེ་རེད། བློ་རྩེ་གཉིས་ཀྱི་ཆོས་མི་ཡོང་། ཁབ་རྩེ་གཉིས་ཀྱི་ཚེམ་བུ་མི་ཡོང་ཟེར་གོ་ནོ། བློ་རྩེ་གཉིས་ཡིན་ན་ཆོས་དེ་སྒྲུབ་ན་འགྲུབ་ནི་མ་རེད། ཁབ་རྩེ་མོ་གཉིས་ཅན་ཟིག་གི་རྩེ་ས་མི་འགྱོ་ནོ་དཔེ་དེ་དང་འདྲ། འོ་དེ་ཡིན་ནོ་གི་ད་རང་གི་རང་ཅག་ཁ་བ་ཅན་རྣམས་ཀྱི་མེ་ཏོག་ཕོག་པའི་ལྷ་སྐལ། འོ་ད་ཐུགས་རྗེ་ཆེན་པོ་གི་སྒོམ་བཟླས་འདི་འབད་པ་ཡེད་རྒྱུ་ད་ཧ་ཅང་གི་ད་གལ་ཆེན་པོ་རེད། འོ་ཡ་ཐུགས་རྗེ་ཆེན་པོ་སྒོམ་མེད་ནས་མ་ཎི་ཡི་གེ་དྲུག་མ་དུང་ཕྱུར་གཅིག་བཏོན་ན་བདེ་བ་ཅན་ནས་སྐྱེ་རྒྱུ་ཐེ་ཚོམ་མེད་ཟེར་ནས། འོ་ཡ། ཚེམ་བུ་དམར་ཁྲིད་དང་འབྲེལ་ལས་ནས། འོ་ཡ་མ་ཎི་དུང་ཕྱུར་ཟིག་འདོན་ཐུབ་སོང་ན། བདེ་བ་ཅན་ནས་སྐྱེ་རྒྱུ་བ་གི་ཐེ་ཚོམ་མེད་ནོ། འཕགས་པ་སྤྱན་རས་གཟིགས་ཀྱིས་ཐམས་ཅད་མཁྱེན་པ་རོལ་པའི་རྡོ་རྗེ་ལ་དངོས་སུ་དེ་ཁའི་ལུང་བསྟན་མཛད་བོ་ནོ། ད་རིག་རྒྱུ་ར་གོ་རྒྱུ་བོ་ནོ་འོ་དེ་རེད། འོ་དེ་མོ་དཀའ་བོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་རྒྱ་ཚུར་ཟེར་ནས། འོ་ད་མང་ངོ་གསོག་ཡས་ནས་གྱངས་ཀ་མང་ངོ་བཏོན་ནས་ནས་འོ་དེ་ཡིན་ན་ད་དེའི་ཚོད་ཀྱི་ད་འདག་གོ་ནི། རང་ཅག་སུ་དང་སུ་ཡིན་ན་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་འོ་ལུས་ངག་ཡིད་གསུམ་གྱི་སྟེང་ནས་སྡིག་པ་མང་ང་ད་བསགས་གོ་ནི། འོ་དེ་མོ་གི་སྡིག་སྒྲིབ་ཅན།